ཆེས་ཐོག་མ་དེ་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་5པའི་ཚེས་26ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁ་བ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་དེ་ད་ཨི་སི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་དེ་ད་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁ་བ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་དེའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་ཨ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་25གི་ཉིན་སོགས་ལ་ཨ་ནི་ཨ་རི་དེར་ད་ཅིག་ད་ལྟ་དམག་མི་ངོས་ནས་ཨ་ནི་ཨི་རན་ཁ་བ་ད་ཅིག་ལྷོ་ཕྱོགས་སུ་ལ་ཡོད་རྒྱུ་དེར་ད་ཅིག་ད་ཨི་རན་གྱི་ཁ་བ་ད་མེ་ཤུགས་འཕུར་མདའ་ཨ་ནི་གཡུག་ས་ཡི་དེར་ད་ཅིག་དམག་སྒར་ཡིན་ན་ཡང་དེ་འདྲའི་ལྟེ་གནས་ཅིག་ལ་ཨ་ནི་གཏོར་སྐྱོན་ཞིག་བཏང་ཡོད་དེ་རེད། གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ང་ཚོ་མེ་ཤུགས་འཕུར་མདའ་གཡུག་ས་ལབ་ཡ་ཤུགས་ལ་ད་དེ་ཨིན་ཇི་སྐད་ནས་ཞུ་བ་ན་མི་སེལ་ལོན་ཆར་འདྲ་ལབ་ཡི་འདུག་བ། ད་མི་སེལ་ལོན་ཆར་ལབ་ཡ་ཤུགས་ལ་ད་དེ་ག་ད་མེ་ཤུགས་འཕུར་མདའ་གི་རིགས་དེ་མང་ཆེ་གཡུག་ས་རོ། ད་དེ་ང་ཁ་ལོ་ད་ཅིག་ཨིན་ཇི་སྐད་ནས་ཞུ་བ་ན་ཊྲག་ལབ་རོ། ད་ང་ཚོ་དེ་ག་ད་མོ་ཊ་ཆེ་བོ་དང་དེ་འདྲའི་རིགས་དང་དེ་མཉམ་དུ་ཡང་ཁ་ཤས་ག་ད་འཕྲུལ་ཆས་རིགས་གཞན་མ་འདུག་ད་དེ་འདྲའི་གང་ལྟར་ཁ་ལོ་ད་ཅིག་འཕྲུལ་ཆས་ཡིན་ནམ་དེ་འདྲའི་གང་ལྟར་མོ་ཊ་སོགས་ག་ལ་གང་འཚམ་ཅིག་ལ་ནི་ཡང་ཁ་སང་ཨ་རི་དམག་མི་ངོས་ནས་ཨ་གཏོར་སྐྱོན་ཞིག་བཏང་ཡོད་དེ་འདྲའི་གང་ལྟར་བས། ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་དུས་ནས་ག་ད་ཁ་སང་ཡང་གཏོར་སྐྱོན་བཏང་ཡ་དེ་ཡང་ཁ་ལོ་ཅིག་ད་ཡང་ཁ་སང་ནས་འགོ་ཚུགས་བྱས་ཨ་ནི་ཨ་རི་ངོས་ནས་ཨ་ནི་ཡང་ཨི་རན་ལ་ཁ་ལོ་ད་ཅིག་འགོ་ནས་ཁ་ལོ་ད་ཅིག་དམག་ཅིག་རྒྱག་ཡ་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ད་ད་ལྟ་ཚེ་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་ཁ་ལོ་ད་ཅིག་དམག་མཚམས་བཟོ་འདྲ་བཞག་ཡོད་དེ་འདྲའི་གང་ལྟར་བས་གནས་སྟངས་ཅིག་རེད། འོ་དེར་སོང་ཡང་དེ་ད་གནས་སྟངས་བཟོ་འདྲ་བས་དེ་ཡང་འགྱུར་བ་བཟོ་འདྲ་ཅིག་བཏང་བྱས་ཨ་ནི་འགོ་ནས་གང་ལྟར་དྲག་རྒོལ་སོགས་བྱེད་རྒྱུ་དེ་འདྲ་ཡང་གང་ལྟར་བས་གནས་སྟངས་ཅིག་གལ་རེད་མི། དེ་ལས་ལྡོག་སྟེ་ད་འདི་ཁ་སང་ཨ་རི་ངོས་ནས་ཨ་ནི་ཨི་རན་གྱི་དེ་རེ་ཁ་ལོ་ད་ཅིག་མེ་ཤུགས་འཕུར་མདའ་གཡུག་སའི་ཁ་ལོ་ད་ལྟེ་གནས་ལ་ཡང་གཏོར་སྐྱོན་བཏང་གལ་དེ་ད་དེ་ཡང་ག་ད་ཕར་བས་དེ་ཨི་རན་ལ་དྲག་རྒོལ་ཤུགས་ཆེ་བོ་ཞིག་བྱས་དེ་མ་ག་ད་ཕར་ཨི་རན་ལ་གཏོར་སྐྱོན་ཞེ་པོ་བཏང་ཡ་དེ་འདྲའི་ག་ད་དམིགས་ཡུལ་ལ་བརྟེན་ཅིག་གལ་བྱས་མེད། དེ་ལས་ལྡོག་སྟེ་ད་ཁ་སང་ད་ཨ་རི་དེ་འདྲའི་གང་ད་གཏོར་སྐྱོན་བཏང་གི་དམིགས་ཡུལ་ད་དེ་ད་ཨི་རན་གྱི་ངོས་ནས་ཚུར་ད་ཨ་རི་གི་དམག་སྒར་ཡིན་ན་ཡང་གང་ད་ཨ་རི་དམག་མི་ཚོ་ལ་ཚུར་གང་ད་ད་ཅིག་ཉེན་ཁ་ཅིག་མ་བཟོ་ཡང་ཁོ་ཚོ་ལ་ཚུར་གང་ལྟར་དཀའ་ངལ་ཅིག་མ་སྤྲད་ཆེད་ད་ནི་ཁ་སང་གང་ལྟར་ད་ག་ད་གཏོར་སྐྱོན་དེ་བཏང་ཡོད་རེད་ཟེར། དེ་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་ག་ད་ཁ་སང་པ་ཨི་རན་གཏོར་སྐྱོན་བཏང་དེ་ཨོ་ཕེན་སིབ་དེ་ར་གལ་མ་རེད། ཨོ་ཕེན་སིབ་ལ་སྐབས་སུ་ད་ཕར་ཕྱོགས་རྦད་རྩ་མེད་སོང་ན་རྦད་གཏོར་སྐྱོན་བཏང་དུ་བྱས་རུ་བ་ད་ཡིན་ན་དེ་གལ་མ་རེད་ཟེར། ལྡོག་སྟེ་ག་ད་ཁ་སང་གི་གཏོར་སྐྱོན་དེ་ཨིན་ཇི་སྐད་ནས་ཞུ་བ་ན་ཌི་ཕེན་སིབ་ལ་རེད། ཌི་ཕེན་སིབ་ལ་སྐབས་སུ་སོ་སོ་སྲུང་སྐྱོབ་བྱས་ཤིན་ཏུ་མཚམས་མཚམས་ཕར་ཅིག་བྱེད་དགོས་རེད། ད་འོ་དེ་འདྲའི་གང་ལྟར་དམིགས་ཡུལ་ཅིག་ལ་བརྟེན་བྱས་ཨ་ནི་ཁ་སང་གི་གཏོར་སྐྱོན་དེ་བཏང་ང་རེད་ལབ་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་རེད། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཁ་སང་ནས་ཡང་འགོ་བཙུགས་བྱས་གང་ལྟར་ཁ་ལོ་ད་ཅིག་དམག་ཞིག་གང་ལྟར་འགོ་བཙུགས་ཡོད་དེ་འདྲའི་གང་ལྟར་བས་གནས་སྟངས་ཅིག་གལ་རེད་མི་འདུག་ཨ་ནི་དེ་གི་མཉམ་དུ་ད་ལྟ་ཁ་སང་ཨ་རི་གི་དེ་འདྲ་གཏོར་སྐྱོན་བཏང་ཡ་ཙམ་མ་ཡིན་པ་ཨ་ནི་ཨི་རན་གྱི་ངོས་ནས་ཁ་ལོ་ད་ཅིག་ཡང་གསལ་བསྒྲགས་ཞལ་ལྟ་ཡི་སྐབས་སུ་ད་ལྟ་ཁ་སང་ཚེས་25གི་ཉིན་སོགས་ལ་ཨ་ནི་ཨི་རན་དེར་ད་ཅིག་དམག་མི་ངོས་ནས་ཨ་ནི་ཨ་རི་དེར་ད་ཅིག་གསང་ཉུལ་བྱེད་མཁན་དེར་ད་མི་མེད་གནམ་གྲུ་དེ་ད་MQ-29རི་པར་ཌྲོན་ལ་ཡོད། ད་དེ་འདྲའི་གང་ལྟར་ཡང་མི་མེད་གནམ་གྲུ་ཅིག་ཨ་ནི་ཨི་རན་དམག་མི་ངོས་ནས་གཏོར་ཡིན། ཨ་ནི་དེ་འདྲའི་མི་མེད་གནམ་གྲུ་ཅིག་གཏོར་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཨ་རི་གི་མི་མེད་གནམ་གྲུ་གཞན་མ་དེ་ད་60ག་རེ་དེ་འདྲའི་གང་ལྟར་མི་མེད་གནམ་གྲུ་ཅིག་ད་དེ་གི་མཉམ་དུ་ད་ཨ་རིའི་དམག་གི་གནམ་གྲུ་དེ་ད་F-35ཅིག་ལ་གང་ལྟར་ཕར་གཏོར་སྐྱོན་བཏང་ཡ་ག་འོ་ད་ཅིག་ཐབས་ཤེས་བྱས་པ་ཡིན་ལ་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས། ད་འོ་ད་དེ་གི་ཤུལ་ལ་རྡོག་རྡོག་གང་ལྟར་ཁ་སང་ཡང་ད་ཚེས་25གི་ཉིན་སོགས་ལ་ཨ་ནི་ཡང་ཨ་རིའི་དམག་མི་དང་ཨ་ནི་ཨི་རན་དམག་མི་གཉིས་བར་ལ་ག་འོ་ད་ཅིག་དྲག་པོའི་ཐོག་ནས་གང་ལྟར་བས་དཀའ་ངལ་ཅིག་འཕྲད་ཡོད་པའི་དེ་འདྲའི་གང་ལྟར་བས། ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་དེ་འདྲ་ཡང་གང་ལྟར་གནས་སྟངས་ཚོ་ལ་གཞིགས་བྱས་ད་ལྟ་ཚོ་ལ་གང་ལྟར་ཁོ་གཉིས་བར་ལ་ད་ཅིག་ཡང་འགོ་ནས་གང་ལྟར་དམག་ཅིག་འགོ་བཙུགས་ཡོད་དེ་འདྲ་གང་ལྟར་བས་གནས་སྟངས་དེ་གལ་མ་རེད་ཤག་དེ་ལས་ལྡོག་སྟེ་ད་གང་ལྟར་ཁ་སང་ཐོག་ནས་འགོ་བཙུགས་བྱས་གང་ལྟར་ད་ལྟ་ཚོ་ལ་གང་ལྟར་ཁོ་གཉིས་བར་ལ་གྲོས་བསྡུར་བྱས། ད་དེ་གི་གྲོས་བསྡུར་དེ་གང་ལྟར་ད་དེ་རིང་དུ་ད་རུང་མུ་མཐུད་བྱེད་ཀྱི་ཡོད་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ནི་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཕྱོགས་གཉིས་ཆ་ངོས་ནས་ཡང་དྲག་པོའི་ཐོག་ནས་ཅིག་གང་ལྟར་ལས་འགུལ་སྤེལ་ཏེ་ཡང་དེ་གྲོས་བསྡུར་བྱེད་ཡུལ་སྐབས་སུ་གང་ལྟར་ཕ་གི་ནང་ལ་ཏིས་ད་ཅིག་ཆ་རྐྱེན་ཤུགས་ཆེ་བསྟེན་ཐུབ་པའི་མ་གང་ལྟར་ཕ་གི་ནང་ཏིས་གང་ལྟར་ཕན་ཚུན་བར་ལ་ད་ཅིག་གང་ལྟར་གནོན་ཤུགས་སོགས་སྤྲད་ཐུབ་པའི་ཆེད་དུ་ཡང་དེ་འདྲའི་གང་ལྟར་བས་ཐབས་ལམ་ཡང་བེད་སྤྱོད་བྱེད་སྲིད་ཀྱི་ཡོད་རེད་བ། ད་དེ་ད་ལྟ་ཁ་སང་དུ་དཔེར་ན་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཨ་རི་དེར་ད་ཅིག་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་ཚོགས་མི་ཨ་ནི་དམིགས་སུ་བཀར་བྱས་སྲིད་འཛིན་ཁྲོམ་ལ་ཉེ་བོ་བྱེད་མཁན་དེ་རེད་ད་ཅིག་ཨ་རིའི་གྲོས་ཚོགས་ཚོགས་མི་ལིན་སི་གུ་རམ་ངོས་ནས་ཨ་ནི་སྲིད་འཛིན་ཁྲོམ་ལ་དེ་འདྲ་གི་རྦད་དེ་ཐབས་ལམ་དེ་འདྲ་གང་ལྟར་བསྟན་གྱི་འདུག་བ། ད་ད་ལྟ་སི་ལ་རྦད་དེ་ཨི་རན་མཉམ་དུ་ཁ་གཅིག་པོ་འགྲིག་གི་ཡོད་མ་རེད། མཉམ་དུ་ལག་པ་ནང་ལ་མེ་མདའ་ཁུར་བྱས་གྲོས་བསྡུར་བྱེད་ལོ། དེ་འདྲ་གང་ལྟར་ད་ཐབས་ལམ་བསྟན་པ་ནང་བསྟན་གང་ལྟར་ད་ད་ལྟ་སི་ལ་ཨ་རི་དང་ཨ་རི་ངོས་ནས་དེ་འདྲ་བོ་བྱེད་ཀྱི་མེད་རེད་ཟེར་བའི་དེ་འདྲ་གང་ལྟར་བས་ད་གནས་སྟངས་ཅིག་རེད། དེ་བཞིན་ད་དེ་མ་ཏིས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ད་ལྟ་ཁ་སང་དེ་འདྲ་ཚེས་25་གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་བསམ་ཚུལ་འདྲ་བོ་ཅིག་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་སོགས་བྱེད་སྐབས་སུ་དེའི་སྐབས་སུ་ཨ་རི་ག་ལ་ད་ཅིག་ཆ་རྐྱེན་ཡིན་ན་མིན་ན་ཅིག་ད་དེ་ད་ལྟ་ཨི་རན་གྱི་དེར་ད་ཅིག་རྡུལ་ཕྲན་དང་འབྲེལ་བ་ཡོད་རྒྱུ་དེར་ད་ཅིག་རྫས་ཅིག་འོ་ཨ་ནི་དེ་རྫས་དང་ད་ག་ད་ག་ལ་གང་འཚམ་ཨི་རན་གྱི་ས་རུ་བརྒྱ་ཆ་60་དེ་ཨི་རན་ས་འོ་དེར་སོང་ད་དེའི་གང་ལྟར་རྫས་དེ་རྦད་དེ་ཚང་མ་ད་རྩ་མེད་བཟོ་ཡ་ཡིན་ན་རེད། གང་ལྟར་དེ་གི་རྫས་དེ་ཨི་རན་གྱི་ཉར་ཆོག་གི་མེད་པའི་དེ་རེད། གང་ལྟར་བས་ཆ་རྐྱེན་ཞིག་བསྟན་གྱི་ཡོད། འོ་ད་དེ་ད་ལྟ་རྫས་དེ་རྩ་མེད་བཟོ་ཡ་དེ་སྒང་ལ་ཨ་ནི་སྲིད་འཛིན་ཊམ་གྱིས་ད་ཅིག་བསམ་ཚུལ་ལབ་ཡ་གང་ལྟར་ད་ཐབས་ལམ་ཅིག་ག་རེ་བསྟན་ཤེས་ལ་ད་དེ་གང་ལྟར་ཨི་རན་གྱི་ནི་ད་དེ་གི་རྫས་དེ་རྒྱལ་ཁབ་གཞན་པ་ཞིག་ལ་སྤྲད་ཀྱི་ཡིན་ནའང་རེད། ཡང་མིན་ན་ཨི་རན་རྒྱལ་ཁབ་ཁོ་རང་ནང་ལོགས་གང་ལྟར་དེ་རྩ་མེད་བཟོ་གི་ཡིན་ན་གང་ལྟར་ད་དེ་གང་ལྟར་རྩ་མེད་བཟོ་ཡ་དང་ད་དེ་གང་ལྟར་རྒྱལ་ཁབ་གཞན་པ་ལ་སྤྲད་ཡ་དེ་ཚོ་ཚང་མ་གང་ལྟར་ད་ཅིག་རྡུལ་ཕྲན་མཚོན་ཆ་ཡིན་ན་གང་ལྟར་རྡུལ་ཕྲན་གྱི་ལས་གཞི་སྒང་ལ་འགན་འཁུར་མཁན་དེ་ད་འཛམ་གླིང་རྒྱལ་སྤྱིའི་གི་ཚོགས་པ་ཅིག་མཉམ་འབྲེལ་རྒྱལ་ཚོགས་ཚོགས་པ་ད་དེ་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཚོགས་པ་དེ་གི་ཚང་མ་མཐོང་ཐུབ་པ་བྱེད་དགོས་ལ། གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཚོགས་པ་དེ་གི་གང་ལྟར་ཅིག་ང་ཚོ་ལམ་སྟོན་གྱི་ཐོག་ནས་ད་དེ་ཚོ་གང་ལྟར་མེད་པ་བཟོ་ལ། ད་དེ་ཤུགས་ལ་དོ་དོ་གང་ལྟར་ད་དེ་མཉམ་འབྲེལ་རྒྱལ་ཚོགས་ཚོགས་པ་དེ་ཚང་མ་མཐོང་ཐུབ་པའི་ད་གང་ལྟར་ཁོང་ཚོ་གི་ད་ཅིག་ད་མེད་པ་བཟོ་ཚང་མ་ར་སྤྲོད་ཅིག་བྱེད་ཐུབ་ཡ་ན་ཨ་ནི་དེའི་སྐབས་སུ་ངས་གནས་ཚུལ་ད་ཅིག་ཡང་ཁོ་ཡིད་ཆེས་གང་ལྟར་ཕེ་ད་ཅིག་གཏན་འཁེལ་འདྲ་བོ་ཅིག་ཡ་རོ། དེ་མ་གཏོགས་ད་ཨི་རན་གྱི་རྩ་མེད་བཟོ་ཡ་ལ་ཁ་ཆེ་ཙམ་མ་གཏོགས་རྒྱབ་ལོགས་ལ་ག་རེ་བྱས་ཡིན་ཞེ་དྲག་མཐོང་ཡ་ཟེར་མཁན་ཡ་མ་རོ། ཨ་ནི་དམིགས་སུ་བཀར་དཔེར་ན་ད་ལྟ་ཚེ་ལ་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་ལས་གཞི་སོགས་དང་འབྲེལ་བའི་ཐོག་ནས་གང་ལྟར་ཕེ་གྲོས་བསྡུར་བྱེད་སྐབས་སུ་ཆ་རྐྱེན་ཡིན་ན་མིན་ན་ཅིག་ད་འདི་གལ་སྲིད་ཨ་རི་དང་ཨི་རན་གཉིས་བར་ལ་ད་ཨི་རན་གྱི་རྡུལ་ཕྲན་ལས་གཞི་དང་འབྲེལ་བའི་ཐོག་ནས་ཅིག་ཁ་ལོ་ད་ཅིག་གྲོས་ཆོད་སོགས་བཞག་ཐུབ་པ་ནི་དེའི་སྐབས་སུ་ཆ་རྐྱེན་གལ་ཆེ་བོ་ཅིག་ད་ལྟ་ཆ་རྐྱེན་གལ་ཆེ་བོ་ཅིག་ད་འདི་ད་ལྟ་ག་ཟེར་དེ་འཛམ་གླིང་རྒྱལ་སྤྱིའི་དེར་ད་ཅིག་རྡུལ་ཕྲན་གྱི་ལ་གང་ལྟར་འགན་འཁུར་མཁན་གྱི་ཚོགས་པ་དེ་ཨི་རན་ནང་ལ་རང་དབང་གི་ཐོག་ནས་འགྲོ་ཐུབ་ཡས། ཨ་ནི་དེ་ཙམ་མ་ཡིན་པ་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་དང་རྡུལ་ཕྲན་དང་འབྲེལ་བ་ཡོད་ག་ལྟེ་གནས་ཚང་མ་ལ་བརྟག་དཔྱད་བྱེད་ག་བཏང་ཆོག་གོ་ཡང་དེ་ཚོ་གང་ལྟར་བཏང་གི་ཡོད། དེ་འདྲའི་གང་ལྟར་བའི་ཆ་རྐྱེན་བསྟན་གྱི་ཡོད། འོ་ད་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ནས་སྲིད་འཛིན་ཊམ་ངོས་ནས་ཁ་སང་དེ་འདྲའི་གང་ལྟར་བའི་ད་ཐབས་ལམ་རེ་གང་ལྟར་ད་བསམ་ཚུལ་འདྲ་བོ་ཅིག་བལྟས་ཤིང་བལྟས་ནས་དེ་འདྲའི་བསམ་ཚུལ་བལྟས་པ་ནང་ལྟར་གྱི་ཡང་ཨི་རན་གྱིས་དེ་ལ་རྒྱབ་སྐྱོར་བྱེད་ཀྱི་མིན་ད་དུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེའི་མཉམ་དུ་ད་ལྟ་ཁ་སང་སྲིད་འཛིན་ཊམ་ངོས་ནས་ཡང་ག་ཡང་དེ་རིང་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ད་དེ་ད་ལྟ་ཚེ་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་སོགས་ཅིག་བྱེད་བསྡད་ཡོད་རེད་བ། ཨ་ནི་དེ་གི་གྲོས་བསྡུར་བྱེད་དེ་གང་ལྟར་དཀའ་ངལ་དེ་སེལ་བའི་སྐབས་སུ་ཨ་ནི་ཁོ་གཉིས་དཀའ་ངལ་ཙམ་མ་ཡིན་པ་ད་གང་ལྟར་ས་ཁུལ་ད་ག་ཁྱོན་ཡོངས་ཁོ་རང་གི་གང་ལྟར་ཅིག་དཀའ་ངལ་དེ་སེལ་དེ་འདྲའི་གང་ལྟར་ཁོ་གཉིས་ཐབས་ཤེས་བྱེད་རོགས། ད་དེ་ག་རེ་ཟེར་ད་དེ་ད་ལེ་ད་ལྟ་ཨ་རི་དང་ཨི་རན་གྱི་དམག་འཁྲུག་འདི་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཁོ་གཉིས་བར་ལ་ད་ཅིག་དམག་འཁྲུག་དང་གང་ལྟར་ཅིག་འགལ་ཟླ་སོགས་ཆགས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གང་ལྟར་ཨི་རན་དང་ཨ་ནི་ཨ་རབ་རྒྱལ་ཁབ་ཚོ་རེད། གང་ལྟར་ད་མཉམ་དུ་ཨི་ཟི་རལ་ཚུད་རོགས། གང་ལྟར་ཁོ་ཚོ་ཚང་མ་ནང་ལ་གང་ལྟར་བས་ད་རྙོག་དྲ་དང་དཀའ་རྙོག་མང་པོ་གང་ལྟར་འགལ་ཟླ་ཞེ་པོ་བྱུང་སོང་། འོ་དེ་འདྲ་སོང་ཙང་ད་ལྟའི་ཆར་ཨི་རན་དང་ཨ་རི་གཉིས་བར་ལ་གང་ལྟར་ད་ཅིག་དཀའ་ངལ་སེལ་ཡ་གྲོས་བསྡུར་སོགས་བྱེད་པའི་སྐབས་སུ་ཁོ་གཉིས་གཅིག་པོ་གིས་དཀའ་ངལ་གང་ལ་གྲོས་བསྡུར་བྱེད་ཐུབ་ཡ་མ་རེད། གང་ལྟར་ཁྱོན་ཡོངས་ནས་བསམ་བློ་འོ་དེ་འདྲ་སོང་ཙང་ད་གང་ལྟར་ཁྱོན་ཡོངས་ནས་གང་ལྟར་བསམ་བློ་བཏང་ཡོད་ནང་ལྟར་གྱི་ཨ་ནི་སྲིད་འཛིན་ཊམ་གྱི་ངོས་ནས་ད་ཨི་རན་ནས་གཙོས་པའི་ཨ་རབ་རྒྱལ་ཁབ་ཚོ་ལ་ཆ་རྐྱེན་ཅིག་ད་ལྟ་ལ་དཀའ་ངལ་སེལ་ག་ལ་ཆ་རྐྱེན་གལ་ཆེ་བོ་ཅིག་ག་དེ་ལ་ད་དེ་ད་དང་པོ་དེ་ལ་ཨ་རབ་རྒྱལ་ཁབ་ཚོའི་ངོས་ནས་ཧན་ད་ཨེམ་རན་ཨེ་ཀོར་ལབ་མཁན་ཞུ་བ། ཨེམ་རན་ཨེ་ཀོར་ལབ་སྐབས་སུ་ད་དེ་ད་ཁ་ཆེ་གི་ས་ཁོངས་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རབ་རྒྱལ་ཁབ་ཡིན་ན་རེད། གང་ལྟར་ད་ཅིག་ཁ་ཆེ་གི་རྒྱལ་ཁབ་ཚོའི་ངོས་ནས་ཨི་ཟི་རལ་ལབ་མཁན་དེ་རྒྱལ་ཁབ་ངོས་འཛིན་བྱས་དེ་འདྲའི་གང་ལྟར་བས་ད་ཅིག་ཆིངས་ཡོད་བ། ཨེམ་རན་ཨེ་ཀོར་ལབ། འོ་ད་དེ་གི་གང་ལྟར་ཆིངས་དེ་ལ་ཚང་མ་གི་མཚན་རྟགས་རྒྱག་དགོས་ལ། འོ་ད་སྤྱིར་བཏང་ད་ལྟ་ཁ་ཆེ་གི་རྒྱལ་ཁབ་ག་ལ་གང་འཚམ་མཚན་རྟགས་རྒྱག་ཚར་བ། དཔེར་ན་སྲིད་འཛིན་ཌོ་ནལ་ཊམ་ཁོ་རང་སྲིད་འཛིན་དུས་ཡུན་དང་པོ་བྱེད་སྐབས་སུ་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་UAE་རེད། བ་ཧི་རིན་རེད། ཨ་ནི་ད་ལྟ་སུའུ་ཏན་དང་ག་ད་ཁོང་ཚོ་གི་མོ་རོ་ཀོ་ཁོང་ཚོ་གི་དེ་ལ་མཚན་རྟགས་བརྒྱབ་ཚར་བ། ད་ཡིན་ན་ད་རུང་ད་ལྟ་ཨ་རབ་རྒྱལ་ཁབ་གལ་ཆེ་བོ་ད་ལྟ་ཨ་རབ་རྒྱལ་ཁབ་འགོ་ཁྲིད་མཁན་གལ་ཆེ་བོ་སའུ་ཏི་ཨ་ར་བྷི་ཡ་དང་ཨ་ནི་མཉམ་དུ་ཀ་ཏར་ཁོང་ཚོ་ངོས་ནས་མཚན་རྟགས་བརྒྱབ་ཡིན། འོ་དེ་འདྲ་སོང་ཙང་ད་དང་པོ་དཀའ་ངལ་སེལ་ལ་ཆ་རྐྱེན་ཅིག་ཡིན་ན་མ་རེད། ད་ཁྱོད་ཚོ་གི་ཅིག་གན་ཅིག་དེའི་སྒང་ལ་མཚན་རྟགས་རྒྱག་དགོས། ད་བྱས་ན་སའུ་ཏི་དང་ཀ་ཏར་ཚོ་ད་དེ་དང་པོ་དེ་ལ་རྦད་དེ་ད་སྤྱིར་བཏང་རྦད་དེ་ད་ཡག་རྦད་དེ་སྟབས་ལེགས་ཅིག་ཡག་པོ་ཞེ་པོ་བྱུང་ན་ནི་ཨི་རན་གྱི་མཚན་རྟགས་རྒྱག་རེད་བ། ད་ཨི་རན་ད་ལ་བཞག་ཞོག་ཁག་པོ་རེད་བ། ད་ག་ད་ཨི་རན་གྱིས་རྒྱག་ཐུབ་ཀྱི་ཡིན་ན་མིན་ན་དང་པོ་དེ་ལ་སའུ་ཏི་ཨ་ར་བྷི་ཡ་དང་ཀ་ཏར་གྱི་ཡིན་གཅིག་གི་དེ་ལ་མཚན་རྟགས་རྒྱག་དགོས་ལ། ད་ག་ད་རྡོག་རྡོག་ཨི་ཟི་རལ་ངོས་འཛིན་བྱེད་དགོས་ལ། གལ་སྲིད་ཁོ་གཉིས་ཀྱི་མཚན་རྟགས་མ་རྒྱག་པ་ན་དེའི་སྐབས་སུ་ད་ཕེ་གྲོས་བསྡུར་སུ་ལ་བྱས་པ་ཡིན་ན་ག་ད་ད་ཅིག་གྲོས་བསྡུར་བྱས་ནང་ལ་ཨ་ནི་ཁོ་ཚོ་དཀའ་ངལ་སྒང་ལ་ཅིག་གྲོས་བསྡུར་བྱེད་ཐུབ་ཀྱི་མེད་པ་ཡང་ག་ད་ཁོ་ཚོ་ག་ཕ་དེ་ག་ད་མཐའ་ལ་ཕེ་གི་ཉེན་ཁ་ཡོད་རེད་ལ། འདི་འདྲའི་ག་ད་ཕེ་ཉེན་བརྡ་འགྲོ་སྲིད་འཛིན་ཊམ་ངོས་ནས་ག་ད་ཅིག་བཏང་ཤག་དེ་གི་མཉམ་དུ་གལ་སྲིད་རྦད་དེ་ད་ཡག་པོ་ཞེ་པོ་བྱུང་བ་ན་རྦད་དེ་ད་ཅིག་མཐའ་མ་དེ་ལ་ཨི་རན་གྱི་དེ་ལ་མཚན་རྟགས་ཨི་རན་གྱི་མཚན་རྟགས་རྒྱག་ཤུལ་ལ་ད་ཨི་རན་གྱིས་ཨི་ཟི་རལ་ངོས་འཛིན་བྱས། འོ་ད་དེ་འདྲའི་གང་ལྟར་ཕེ་རེ་བ་ཟེར་བ་ཅིག་རྒྱག་ཡོད་ཙང་ནི་དེ་འདྲའི་རེ་བ་རྒྱག་ནས་དེ་ད་ཡང་ད་སའུ་ཏི་དང་ཀ་ཏར་ད་ཧ་གོ་མེད། ད་ག་ས་ཁོང་ཚོ་གི་མཚན་རྟགས་རྒྱག་སྲིད་རོ། ད་དེ་ག་རེ་ཟེར་ན་ད་ལྟ་སྲིད་ལ་ད་གང་ལྟར་ཁོང་ཚོ་ས་ཁུལ་དེ་གི་ཆབ་སྲིད་ཀྱི་གནས་བབ་དང་བདེ་འཇགས་ཀྱི་རྦད་དེ་ད་གནས་བབ་དེ་ ད་དེ་ད་རྦད་དེ་ཞེ་པོ་འགྱུར་བ་འགྲོ་ཚར་བ། ད་སྤྱིར་བཏང་ད་ལྟ་དེ་ཨི་ཟི་རལ་དང་ཧ་མ་སི་ཁོང་ཚོའི་དཀའ་ངལ་དེ་མ་བྱུང་སྔོན་ལ་དེའི་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ག་ད་ཨ་རི་ག་ད་ཕར་བར་འདུམ་བརྒྱབ་བྱས་སའུ་ཏི་གི་ནས་ཨི་ཟི་རལ་རྒྱལ་ཁབ་ངོས་འཛིན་བྱས་ཐབས་ཤེས་མང་པོ་བྱས་རོགས། དེ་ནས་དེའི་རྒྱབ་མ་དེའི་ག་ད་དཀྱིལ་མ་ཚེ་ནས་དེའི་ག་ད་ཨི་ཟི་རལ་དང་ཧ་མ་སི་ག་ད་ཁོང་ཚོ་རྙོག་དྲ་བྱུང་བྱས་ཚོད་ལྟ་བརྒྱབ་ཐུབ་ཡོད་མ་རེད་བ། རེད་བ། དེ་འདི་ཙམ་མ་ཡིན་པ་དེའི་སྐབས་སུ་སའུ་ཏི་ངོས་ནས་ཨི་ཟི་རལ་མཉམ་དུ་མཚན་རྟགས་མ་བརྒྱབ་ག་ད་ཨི་ཟི་རལ་ངོས་འཛིན་མ་བྱས་ཀྱི་ཐུག་ས་གཙོ་བོ་ཞིག་ད་ཁོང་ཚོ་ཕར་ཨི་རན་ལ་ཅིག་གཏིང་སྐྱེལ་བྱེད་ཀྱི་ཡོད། ཨ་ནི་དེ་ཙམ་མ་ཡིན་པ་ས་ཁུལ་ད་ག་རང་ག་ད་ཅིག་ག་ད། རྒྱལ་ཁབ་སོགས་དང་ཨ་ནི་དམིགས་སུ་བཀར་གྱི་པེ་ལི་སི་ཐན་གྱི་མི་མང་ལ་གང་ལྟར་ཕར་གདུང་སེམས་མཉམ་སྐྱེད་བྱེད་ཀྱི་དེ་འདྲའི་གནས་སྟངས་ཤིག་བྱས་སའུ་ཏི་མཚན་རྟགས་བརྒྱབ་ཡོད་མ་རེད། ད་ཡིན་ན་ད་ལྟ་ཚེ་ལ་ཨི་རན་མཉམ་དུ་གཏིང་སྐྱེལ་ཅིག་ད་བྱེད་ཐུབ་ཡ་ཁོ་རང་མི་འདུག་བ། ད་ཁོ་གཉིས་ག་ལ་གང་འཚམ་དགྲ་འདྲ་བོ་ཆགས་བསྡད་སོང་བ་རེད་བ། ཨ་ནི་དེ་གི་ད་ལན་དམག་འཁྲུག་དེ་ཁོ་གཉིས་དགྲ་ཆགས། ཨ་ནི་དེ་ཙམ་མ་ཡིན་པ་ད་པེ་ལི་སི་ཐན་མི་མང་མཉམ་དུ་ཡང་གདུང་སེམས་མཉམ་སྐྱེད་བྱེད་ཐུབ་ཡ་ཅིག་གང་ཡང་མི་འདུག་བ། དང་པོ་དེ་ལ་ཁོ་རང་ཚོ་ཉེན་ཁ་གང་སླེབས་བསྡད་འདུག་བ། དང་པོ་དེ་ལ་ད་ང་ཚོ་བོད་པ་གཏམ་དཔེ་དང་མ་སོང་ན་ག་རེ་ཟེར་དེ་སངས་རྒྱས་རང་མགོ་སྨན་བསྟན་དེ་ག་རེ་ཟེར་དེ་ག་ཚོད་ལ་ཡོད། ད་གང་ལྟར་གཤིན་པོའི་ཡང་དེ་ལ་ཡོད། ད་དེ་ནང་ལྟར་གྱི་དང་པོ་ཁོ་རང་ཚོ་ད་དཀའ་ངལ་སེལ་འོ་དེ་འདྲ་སོང་ཙང་སའུ་ཏི་དང་ག་རེ་དུ་རྒྱབ་སྲིད་རུ་བ། ད་ཡིན་ན་ཡང་ག་རེ་ཟེར་དེ་ཨི་རན་ད་དེ་ཁག་པོ་འདྲ་བོ་ཅིག་རེད་བསམ་འདུག་ཨ་ནི་དེ་གི་མཉམ་དུ་ད་འདི་སྲིད་འཛིན་ཁྲོམ་ངོས་དེ་འདྲ་གང་ལྟར་བས་ད་ཅིག་བསམ་ཚུལ་བསྟན་གྱི་ད་དེ་ཡང་དེ་ད་ཁ་སང་དེ་ད་ཨ་རི་གི་ཡང་དེ་འདྲ་སྤྱི་མཐུན་ཚོགས་པ་དེ་གྲོས་ཚོགས་ཚོགས་མི་ལིན་སི་གྷི་རམ་ངོས་ཡང་དེ་གི་ཐབས་ལམ་དེ་དང་པོ་གང་དེ་འདྲའི་གང་ལྟར་བས་ཐབས་ལམ་དེ་འདྲའི་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ཨའི་ཌི་ཡ་དང་པོ་འཁྱེར་ཡོང་མཁན་དེ་ལིན་སི་གྷི་རམ་རེད་བ། ལིན་སི་གྷི་རམ་ཁ་སང་ག་ལེ་འདུག་ལ་ད་དེ་གང་ལྟར་ད་ལྟ་ཟེར་ལ་གྲོས་བསྡུར་བྱེད་སྐབས་སུ་ཆ་རྐྱེན་དེ་ཡིན་གཅིག་མིན་གཅིག་འཁུར་ཡོང་དགོས། ད་གང་ལྟར་ཨ་རབ་རྒྱལ་ཁབ་ཚོ་ངོས་ནས་ཨི་ཟི་རལ་ངོས་འཛིན་བྱས་ཏེ་ཡིན་གཅིག་མིན་གཅིག་འཁུར་ཡོང་། ཁ་སང་དེ་སྐབས་སུ་ག་ཚོད་ཨ་རབ་རྒྱལ་ཁབ་ཚོ་ཨི་ཟི་རལ་ངོས་འཛིན་བྱས་པ་ན་ཕྱོགས་གཅིག་ནས་ད་ཨི་ཟི་རལ་ལ་ཁེ་བཟང་ཞེ་པོ་རག་རོགས། ད་གང་ད་ལན་ད་དམག་འཁྲུག་ནང་ལ་ཨི་ཟི་རལ་ངོས་ནས་ག་ད་ཁོ་རང་ཚོ་བསམ་པ་ནང་ལྟར་གྱི་ཨི་རན་དེ་རྦད་དེ་རྩ་མེད་བཟོ་ཡ་དང་དེ་གང་ད་ཅིག་ཕར་ཕམ་ཁ་ཞེ་པོ་ཅིག་སྤྲད་ཐུབ་མེད་པ་ཡིན་ན་གང་ལྟར་ཨ་རབ་རྒྱལ་ཁབ་ཚོ་ངོས་ནས་ཨི་ཟི་རལ་ངོས་འཛིན་བྱས་པ་ན་དེ་རྒྱལ་ཁ་ཞེ་པོ་ཐོབ་རོགས། དེ་འདྲ་སོང་ཙང་གང་ཟག་ཁ་སང་ལིན་སི་གྷི་རམ་དེ་འདྲ་གི་ཐབས་ལམ་འཁུར་བ་ནང་ལྟར་གྱི་གང་ལྟར་སྲིད་འཛིན་ཁྲོམ་ངོས་ནས་ད་དེའི་སྒང་ལ་གང་ལྟར་བས་ཤུགས་རྒྱག་ཡོད། དེ་འདྲ་གང་ལྟར་བས་ད་ཅིག་འཆར་གཞི་བཏིང་གི་ཡོད་ད་གནས་སྟངས་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་དེ་ལ་ག་ཟེར་དེ་ཨི་ཟི་རལ་ངོས་ནས་ད་ག་ཟེར་དེ་ཨི་རན་ངོས་ནས་ཨི་ཟི་རལ་ངོས་འཛིན་བྱས་ཏེ་ད་ཉི་མའི་སྐར་མ་འགྲོ་རེད་འདུག་བ། དེ་ཡིན་པ་དེ་ད་དཔེར་ན་ད་འདི་ག་ད་ཁ་སང་ཚེས་25་གི་ཉིན་ཚོ་ལ་ནི་ཨི་རན་གྱི་ཆེད་དཔོན་གསར་པ་དེ་ད་མོ་ཆ་ཏའོ་ཁ་མི་ནི་ངོས་ནས་ད་ཅིག་གསལ་བསྒྲགས་སོགས་གལ་ཆེ་བོ་བྱས་འདུག་ད་སྤྱིར་བཏང་ཁོ་རང་ཕྱི་ལོགས་ལ་འཐེན་བྱས་སྐད་ཆ་བཤད་འདྲ་བོ་དང་བརྙན་ཐུང་ནང་ལ་འཐེན་ཐུབ་ཡ་ད་གལ་ཡ་མ་རེད། དེ་ནས་གང་ལྟར་ཁོ་གི་དེ་རེད་ད་ཅིག་ང་ཚོ་དེ་སྐད་ཆ་ཡག་ལ་ན་ཁོ་གི་གསུང་འཕྲིན་ཅིག་བསྐུར་འདུག་རེད་བ། འོ་ད་དེའི་ནང་ལ་ཁོས་ག་ལབ་ཟེར་ན་ཨི་ཟི་རལ་ལ་རྒྱལ་ཁབ་དེ་རྦད་དེ་རྩ་མེད་བཟོ། རྦད་དེ་རྩ་མེད་དེ་ཡང་རྦད་དེ་རྩ་བ་རང་ནས་མེད་པ་བཟོ་ལབ་རེད། ད་ཨབ་རུཊ་ལབ་རེད་བ། རྦད་ཕར་གཏོར་སྐྱོན་ཆུང་ཆུང་གཏོར་སྐྱོན་ཞིག་བཏང་ཙམ་མ་ཡིན་པར་རྦད་དེ་རྩ་བ་རང་ནས་དེ་རྒྱལ་ཁབ་དེ་མེད་པ་བཟོ་རེད། ག་ཟེར་ན་ད་ཨི་ཟི་རལ་ལབ་མཁན་དེ་ག་ད་ཁ་ཆེ་ས་ཁུལ་ནང་ལ་ཆུང་ངུ་ནས་བཟུང་བྱས་གང་ལྟར་ཕ་གི་ས་ཁུལ་ནང་ལ་རྙོག་དྲ་མང་ཤོས་ཕ་གི་ནང་ལ་དཀའ་ངལ་དང་གང་ལྟར་དཀའ་རྙོག་དམག་འཁྲུག་ཚང་མ་ཨི་ཟི་རལ་གྱིས་སེལ་རྒྱུ་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་ལབ་མཁན་དེ་རྦད་དེ་གང་ལྟར་རྩ་བ་རང་ནས་མེད་པ་བཟོ་དགོས་རེད་ལབ་འདི་འདྲ་གང་ལྟར་ཁོ་ཡི་པས་ད་གང་ལྟར་གསལ་བསྒྲགས་འདྲ་བོ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་དོན་དེ་ད་ཁོ་རང་ངོས་ནས་ད་ཅིག་བསམ་ཚུལ་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་ཞིག་ལབ་ན། ད་དེ་གང་ལྟར་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་མཇུག་སྒྲིལ་ཚར་རེས་བྱས་ནས་ད་ད་ཁ་ཆེ་ས་ཁུལ་ཁྱོན་ཡོངས་ཀྱི་ཡང་མིན་ན་དཀྱིལ་ཤར་གྱི་ད་ཅིག་ཆབ་སྲིད་དང་ཅིག་བདེ་འཇགས་ཀྱི་གནས་བབ་ཅིག་ད་འདི་རྦད་དེ་སྔར་དང་མ་འདྲ་བའི་འགྱུར་བ་ཞེ་པོ་ཞིག་འགྲོ་ཚར་ལབ་རེད། ད་འདི་འགྱུར་བ་དེ་ག་འདྲ་འགྲོ་སོང་། ད་འདི་གང་ལྟར་དེའི་སྐབས་སུ་ད་དེའི་ད་ལྟ་དཀྱིལ་ཤར་གྱི་ས་ཁུལ་ནང་ལ་ཨ་ནི་སྔོན་མ་ནང་ལྟར་གྱི་ཨ་རི་གི་སྟངས་འཛིན་ཞེ་པོ་བྱས། ཡང་མ་གང་ལྟར་ཨ་རིའི་དམག་མི་ཞེ་པོ་ཞིག་ཕ་གི་ནང་གནས་ད་གང་ལྟར་ཨ་རི་གང་ལྟར་ཕ་གི་ནང་ལ་ཐེ་བྱུས་ཞེ་པོ་བྱས་ཀྱི་དུས་ཚོད་དེ་ད་མཇུག་རྫོགས་ཚར་རེད་ལབ་རེད། ད་འདི་གང་ལྟར་མཇུག་རྫོགས་ཚར། ད་འདི་གང་ལྟར་དང་པོ་དེ་ལ་ད་ཕ་གི་ནང་ལ་ཨ་རི་ཐེ་བྱུས་བྱས་དེ་ག་ལ་ཨི་རན་ད་དགའ་གི་ཡོད་མ་རེད་བ། ཨ་ནི་དེ་ཙམ་མ་ཡིན་པ། དཔེར་ན་མོ་ཇ་ཏོ་ཁ་མི་ནི་ངོས་ནས་གསལ་བོ་ཅིག་ག་རེ་ཞིག་ལབ་ན། ད་འདི་ད་ལན་ད་ལྟ་ཨ་རི་དང་ཨི་རན་གཉིས་བར་ལ་ག་ད་ཕར་དམག་འཁྲུག་བྱུང་བ་དུས་སྐབས་སུ་ཨི་རན་གྱིས་ཨ་རི་ལ་ཕར་དྲག་རྒོལ་ཞེ་པོ་བྱས། ཨ་རི་ལ་ཕར་རྦད་དེ་ཁ་ལོ་ད་ཅིག་གང་ལྟར་ཏང་ཚོ་ཨིན་ཇི་སྐད་དུ་མ་སོང་རེ་སིས་ལབ། རེ་སིས་ལབ་ཡི་སྐབས་སུ་ཕར་ཞེ་པོ་ཅིག་གང་ལྟར་ད་ཅིག་གོ་ལ་ལོག་ག་གི་དམིགས་ཡུལ་དེ་ཡིན་ལབ། ད་གང་ལྟར་ཨ་རི་ལ་ནི་དེ་ནི་སྤེལ་གི་འོ་ད་ཡིན་སོ། ད་དེ་ཡིན་པ་ནང་ད་ཡི་ད་ད་ལྟ་ཨི་རན་ཙམ་མ་ཡིན་པ་དེ་ད་ས་ཁུལ་ནང་ཡོད་རྒྱུ་གང་ལྟར་ཁྱེད་ཚོ་ཨ་རབ་རྒྱལ་ཁབ་སུ་ངོས་ནས་གང་ལྟར་ཨ་རི་ལ་ཅིག་བརྟེན་བསྡད་ན་དེ་རྩ་བ་འགྲིག་མ་རེད། གང་ལྟར་ཨ་རི་གིས་ཁྱེད་ཚོ་སྲུང་སྐྱོབ་བྱས་ཏེ་ད་དེ་ལ་རེ་བ་བརྒྱབ་བསྡད་ཡོད་མ་རེད། ཨ་ནི་གལ་སྲིད་ཁྱེད་ཚོ་གིས་དེ་ལ་རྦད་དེ་རེ་བ་བརྒྱབ་བསྡད་ན་དེའི་སྐབས་སུ་ང་ཚོ་ཨི་རན་གྱི་ལྟ་སྟངས་དེ་གང་ལྟར་ཨ་རི་ལ་ཉེ་དེ་གང་ལྟར་ཁ་ཆེ་ས་ཁུལ་དང་དཀྱིལ་ཤར་ན་ཡོད་པ་ད་ག་རེ་ང་ཚོ་ཨི་རན་ལ་ཉེན་ཁ་ཡོད་པའི་དེ་འདྲའི་ང་ཚོ་ལྟ་སྟངས་ཡིན་སོ། འོ་ད་དེ་ཡོད་ནང་དེ་གང་ལྟར་ཨ་རི་ག་བ་ནས་དེ་ཚོ་ང་ཚོ་གི་ཨ་རིའི་དམག་དང་དམག་སྒར་ག་བ་ནས་དེ་ཚོ་ལ་ང་ཚོ་ཡི་གཏོར་སྐྱོན་བཏང་ཡིན་སོ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཨ་རི་མཉམ་དུ་ཁྱེད་ཚོ་རྒྱལ་ཁབ་གཞན་པ་ཚོ་ལ་ཁྱེད་ཚོ་ལ་དཀའ་ངལ་སྤྲད་ཡིན་ལབ་ཡོད་རེད་བ། ད་དཔེར་ན་སའུ་ཏི་དང་དེ་དག་དེ་UAE་དང་ཀ་ཊར་སོགས་ནང་ལ་ཨ་རིའི་དམག་མི་དང་དམག་སྒར་གལ་ཆེ་མང་པོ་ཞིག་ཡོད་རེད། འོ་ད་དེ་ཚོ་ག་ཚོད་མུ་མཐུད་གནས་པ་ན་ནི་ ང་ཚོ་ལ་ཉེན་ཁ་ཡོད་པ་གཏན་འཁེལ་རེད། སོ་དེར་སོང་ཙང་ང་ཚོ་ཉེན་ཁ་མེད་པ་བཟོ་རྒྱུ་གཏོར་སྐྱོན་དང་དེ་གཏོར་སྐྱོན་གཏན་འཁེལ་སུ་ཁོ་ཚོ་དེ་ན་ཚིག་རེད། འོ་དེ་འདྲ་སོང་ཙང་རྦད་དེ་ད་གདམ་ག་གཞན་རང་ཚོ་ཡག་ཤོས་བྱུང་ན་ད་ཨ་རི་མཉམ་དུ་འབྲེལ་བ་བྱེད་རེད་བ། ཨ་ནི་འབྲེལ་བ་བྱས་ན་ནི་ང་ཚོ་ས་ཁུལ་དེ་གང་ལྟར་ཨ་རི་གི་སྟངས་འཛིན་དེ་ཇུས་གཏོགས་མེད་ཐོག་ནས་ང་ཚོ་རང་གི་གང་ལྟར་སྟངས་འཛིན་དང་ང་ཚོ་རང་གི་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་ཁ་ལོ་ད་ཅིག་ཤར་རྒྱལ་ང་ཚོ་རང་གི་ཁ་ལོ་ད་ཅིག་གང་ལྟར་ད་ཁ་ལོ་སྲིད་ཇུས་ཐོག་ནས་འགྲོ་ན་ཡག་གི་རེད། དེ་མ་གཏོགས་གང་ལྟར་ཨ་རི་ལ་རྦད་དེ་བརྟེན་བསྡད་ཡོད་ན་གང་ལྟར་དཀྱིལ་ཤར་གྱི་ད་གང་ལྟར་ཁ་ལོ་ད་ཅིག་ལོ་རྒྱུས་མང་པོ་ནང་ལ་བྱུང་རྒྱུ་གི་དམག་འཁྲུག་དེ་ད་ལྟ་མཇུག་སྒྲིལ་དེ་གལ་ཡག་མ་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་པས་མཇུག་སྒྲིལ་ཐུབ་པའི་དེར་ཡག་མ་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་པས་གསལ་བོ་ཅིག་ཟེར་ཤག་དེ་ཙམ་མ་ཡིན་པ་དེ་མཉམ་དུ་དེ་ལྟར་ཁོ་རང་ངོས་ནས་ད་ཅིག་སྐད་ཆ་ཚིག་པོ་ར་ཅིག་ཁ་ཤས་ལབ་ན་ད་དེ་ད་ལས་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་ད་ཅིག་གང་ལྟར་དམག་འཁྲུག་ནང་ལ་ཨ་ནི་ཨི་རན་གྱི་ངོས་ནས་ཨ་རི་དང་ཨི་ཟི་རལ་ལ་གཉིས་དེ་ལ་ཕར་རྦད་དེ་གནོན་ཤུགས་ཞེ་པོ་ཞིག་སྤྲད། ད་སྤྱིར་བཏང་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་དམག་དང་པོ་རྒྱག་སྐབས་སུ་ལས་སླ་བོ་ལ་གང་ལྟར་ད་ཅིག་རྩ་མེད་བཟོས་དང་གང་ལྟར་ཐག་གཅོད་བྱས་དེ་རེད་བསམ་བློ་བཏང་། ད་ནས་དེ་ད་གང་ལྟར་དེ་གང་ལྟར་ཏག་ཏག་གས་བྱུང་ཡོད་མ་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་ཁོ་ཚོ་ལ་གནོན་ཤུགས་ཞེ་པོ་ཅིག་ང་ཚོས་སྤྲད་ཡིན་ད། དེ་འདྲས་གང་ལྟར་བས་ཡང་རྫིག་པོ་ལ་ཡང་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ཅིག་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཅིག་བྱེད་ཀྱི་ཡོད་རེད། གང་ལྟར་གྲོས་བསྡུར་ལབ་ནས་གང་ལྟར་ཁོ་གཉིས་དཀའ་ངལ་སེལ་དེ་ཁག་པོ་རེད། གང་ལྟར་ཁོ་གཉིས་ཀྱི་ད་འགལ་ཟླ་དང་གང་ལྟར་ཁོ་གཉིས་ཀྱི་ད་རྦད་དེ་དཀའ་ངལ་དེ་རུ་དང་ཚོ་ད་རྦད་དེ་ཞེ་པོ་ཅིག་རྦད་དེ་གཏིང་ལ་ཚུད་རྒྱུ་དེ་རེད་འདུག་ད་ང་ཚོ་རྦད་དེ་ཁྲག་གི་ནང་ལ་བཙུགས་ཡོད་རེད། འོ་དེར་སོང་ད་དེ་ལས་སླ་བོ་ལ་ཅིག་མེད་པ་བཟོ་ཐུབ་པ་དེ་ཁག་པོ་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཡང་དེ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ང་ཚོ་ཁ་གསལ་དེ་ད་ལྟ་ཉམས་ཞིབ་པ་ཁ་ཤས་ངོས་ནས་ཡང་བསམ་ཚུལ་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ད་ལས་ད་ལྟ་ཨ་རི་དང་ཨི་ཟི་རལ་ཨི་རན་ཁོ་ཚོ་གསུམ་བར་ལ་དམག་འཁྲུག་ཅིག་བྱུང་རོགས། ད་དེ་གང་ལྟར་དམག་འཁྲུག་དེ་བཟོ་མཁན་ཡིན་ན་མིན་ན་དེ་གང་ལྟར་དམག་འཁྲུག་དེ་གང་ལྟར་ཕེ་ཅིག་ག་ལ་འགོ་བཙུགས་མཁན་ཡིན་ན་མིན་ན་གང་ལྟར་གཏེར་དཔོན་དེ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་རེད་ལབ་པ་རེད། ག་རེ་ཟེར་ནེ་ཐན་ཡ་ཧུ་གི་ངོས་ནས་གང་ལྟར་ད་ཅིག་ཨི་རན་གྱི་ངོས་ནས་ཨ་རི་དང་ཚུར་ཨི་ཟི་རལ་ལ་ཉེན་ཁ་བཟོ་ཡས་བཟོ་རྦད་དེ་ཞེ་པོ་ཅིག་ཁ་ལོ་ད་གནས་ཚུལ་ཆུང་ཆུང་དེ་ཆེ་བོ་ཞེ་པོ་བཟོ་ཡས་གནས་ཚུལ་ཁ་ལོ་ཞེ་དྲག་ཛ་དྲག་པོ་མི་དེ་ཞེ་པོ་ཅིག་ཛ་དྲག་པོ་བཟོས་བྱས་ཨ་ནི་ཨ་རི་ལ་ཕར་ཅིག་ད་ཁ་ལོ་གནས་ཚུལ་རྫུན་མ་བཤད་ཡིན་ན་རེད། གང་ལྟར་ཨ་རི་ལ་ཕར་གང་ལྟར་ད་ཅིག་ཁ་ལོ་ད་ང་ཚོ་འཇིགས་སྐུལ་སོགས་མང་པོ་ཞེ་པོ་ཅིག་བྱས་བྱས་ཨ་ནི་ད་ལས་གང་ལྟར་དམག་འཁྲུག་དེ་འགོ་བཙུགས་ལབ་པ་རེད། ད་དེ་དཔེར་ན་ཆ་བཞག་ན་ག་ཟེར་དེ། ད་ལས་ཙམ་མ་ཡིན་པ་སྔོན་མ་ད་2018་སྐབས་སུ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་སྔོན་མ་2015་སྐབས་སུ་ཨོ་བྷ་མ་གཞུང་དང་ཨི་རན་གཉིས་བར་ལ་ད་ཨི་རན་གྱི་རྡུལ་ཕྲན་ལས་གཞི་དང་འབྲེལ་བའི་ཐོག་ནས་བཞག་རྒྱུ་ཆིངས་དེ་ནི་སྲིད་འཛིན་ཊམ་གྱིས་ཕྱིར་འཐེན་བྱས་རོགས། ད་དེ་གི་ཕྱིར་འཐེན་བྱས་སྐོར་ལ་ཡང་དེ་ཁ་ཟེར་དེ་ནེ་ཐན་ཡ་ཧུ་གིས་ཐེ་ཇུས་མང་པོ་བྱས། ནེ་ཐན་ཡ་ཧུ་གི་ངོས་ནས་ཡང་ཊམ་ལ་ཁ་ལོ་ད་ཅིག་ཁ་ལོ་ད་ང་ཚོ་དེ་ཊམ་ལ་ཁ་ལོ་ང་ཚོ་བས་མགོ་སྐོར་སོར་བཏང་ཅང་དེ་བྱའོ། ད་དེ་བྱའོ་ན་ད་ལས་གང་ལྟར་དམག་འཁྲུག་དེ་ཚོ་གང་ལྟར་ནེ་ཐན་ཡ་ཧུ་གིས་ཟེར་སོ། དེ་ར་སོ་ད་གང་ལྟར་ད་བས་གང་ལྟར་དཀའ་ངལ་གྱི་རྩ་བ་ཐུག་ས་དེ་ནེ་ཐན་ཡ་ཧུ་རེད་ལ་འདི་འདྲས་ཀྱི་བསམ་ཚུལ་བཤད། འདི་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ག་སྲིད་དེ་འདྲ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་བྱས་པ་ནང་ད་ཡི་གང་ལྟར་ཁོ་གཉིས་དཀའ་ངལ་དེ་གྲོས་བསྡུར་ལམ་ཅིག་གྲོས་བསྡུར་ལམ་ཅིག་སེལ་འགྲོ་ཐུབ་པ་ན་དེའི་སྐབས་སུ། གྱོང་རག་མཁན་དང་དེའི་སྐབས་སུ་གང་ལྟར་ཕ་གི་ནང་ལ་ད་ཅིག་ཕམ་ཁ་དངོས་གནས་ཀྱི་རག་ད་རག་མཁན་དེ་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ཆགས་ལ། ག་རེ་ཟེར་ན་ད་ནེ་ཐན་ཡ་ཧུ་ངོས་ནས་ད་ལས་ད་ལྟ་ཕ་ཨི་རན་ལ་དམག་རྒྱག་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་ད་ལྟ་ཨི་རན་གྱི་དེར་ད་ཅིག་ལྟ་བ་མཁྲེགས་པོ་གི་གཞུང་དེ་མེད་པ་བཟོས་རུ་བ་རུ། ཨ་ནི་དེ་གི་མཉམ་དུ་དེ་ཙམ་མ་ཡིན་པ་ད་ལྟ་ཁ་གསལ་དེ་ད་ལྟ་ཨི་རན་གྱི་རྡུལ་ཕྲན་ལས་གཞི་ཡིན་ན་ག་ད་རྡུལ་ཕྲན་ག་ལ་ད་ཅིག་ག་ད་རྫས་དུ་དཔེ་ཚང་མ་མེད་པ་བཟོས་དེ། ཨ་རི་གི་ནེ་ཐན་ཡ་ཧུ་གི་འཆར་གཞི་རུ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ཁ་གསལ་དེ་ཨི་རན་ངོས་ནས་སེ་བཞག་རྒྱུ་དམག་མི་ཚོགས་པ་ལ་རྒྱབ་སྐྱོར་བྱེད་ཚུལ་ཚང་མ་མེད་པ་བཟོས། ཨ་ནི་དེ་ཙམ་མ་ཡིན་པ་ཨི་རན་གྱི་དེར་ད་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་ཚོ་གང་ལ་གང་ལྟར་ཞེད་སྣང་ཚ་བོ་ཚོ་གང་ལྟར་མེད་པ་བཟོས། དེ་འདྲའི་དམིགས་ཡུལ་དེ་ཚོ་དམག་འཁྲུག་ཏུ་བརྒྱབ་ཡོད་རུ་བ། ད་ཡིན་ན་མ་གཏོགས་མགྱོགས་ན་ག་ད་ལྟ་སི་ལ་གང་ལྟར་ཨ་རི་དང་ཨི་རན་གཉིས་ལ་གྲོས་བསྡུར་བྱེད་སྐབས་སུ་ད་སྤྱིར་བཏང་དེ་ད་ལྟ་གནད་དོན་ཚོ་གང་ལ་ཕེ་གྲོས་བསྡུར་བྱེད་ཀྱི་ཡར་དེ་དེ་ཚོ་གང་ལྟར་ཨི་རན་གྱི་ལས་སླ་བོ་ལ་བསྒྱུར་ནས་ཁས་ལེན་བྱེད་རེད་མི་འདུག་འོ་དེ་འདྲ་སོང་ཙང་གང་ལྟར་དམག་འཁྲུག་རྒྱག་ཡས་ཀྱི་དམིགས་ཡུལ་ཚོ་གལ་གྱི་གྲུབ་མེད་པ་སོང་ཙང་ཨ་ནི་ག་ཚོད་ད་ལྟ་ཚེ་ལ་གང་ལྟར་ད་ཅིག་དཀའ་ངལ་རུ་སེལ་བསྡད་པ་ན་ད་དེ་ནེ་ཐན་ཡ་ཧུ་ལ་གྱོང་ཞེ་པོ་རག་གི་རེད་ལ། འདི་འདྲ་གང་ལྟར་ཕེ་བསམ་ཚུལ་བཤད། འདི་འདྲ་བསམ་ཚུལ་བཤད་མཁན་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨི་ཟི་རལ་གྱི་དེ་རེད་ད་ཅིག་ཕྱོགས་འགལ་ཚོགས་པའི་དེར་འགོ་ཁྲིད་ཡིན་ན་མེད་ན་ད་དེ་ཡ་ཡི་ལ་པིད་ངོས་ནས་ཡང་ནེ་ཐན་ཡ་ཧུ་ལ་སྐྱོན་བརྗོད་ད་ག་རང་བྱེད་འདུག་བ། ད་གང་ལྟར་གལ་སྲིད་ད་ལས་ད་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་ལ་གྲོས་བསྡུར་བྱས་ན་ད་གི་དཀའ་ངལ་སེལ་བ་ན་ད་དེའི་སྐབས་སུ་རྦད་དེ་ནེ་ཐན་ཡ་ཧུ་གི་ཆབ་ཞེ་པོ་ཞིག་བཀྱག་རེད། ད་གང་ལྟར་ནེ་ཐན་ཡ་ཧུ་ངོས་ནས་ཊམ་ལ་ཕར་གང་ལྟར་ད་ཅིག་དཔེ་གསལ་བོ་ཞིག་བཟོ་ཐུབ་མེད་བ། ཡང་མ་གང་ལྟར་ཕར་རྦད་དེ་ཏག་ཏག་ཅིག་བྱེད་ཐུབ་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་འདི་གང་ལྟར་ཚང་མ་རྦད་དེ་ནེ་ཐན་ཡ་ཧུ་གང་ལྟར་ད་ནོར་འཁྲུལ་རེད་ཟེར། དཔེར་ན་ནོར་འཁྲུལ་ཡིན་པ་དེ་གང་ལྟར་ད་ཚེ་ལ་ནེ་ཐན་ཡ་ཧུ་གཞུང་ངོས་ནས་གང་ལྟར་སྲིད་འཛིན་ཊམ་མཉམ་དུ་གྲོས་བསྡུར་བྱས་དང་ཁ་ཕར་ཚུར་གང་ལྟར་འབྲེལ་བ་བྱེད་སྐབས་སུ་གང་ལྟར་ད་ཅིག་ཕར་ཨ་རི་ལ་ཁ་ལོ་ད་ཅིག་གནོན་ཤུགས་ཁ་ང་ཚོ་ད་གང་ལྟར་ སྟོབས་ཆེ་བོ་ཞིག་ཐོག་ནས་ག་ད་ཕར་འབྲེལ་བ་དེ་བྱེད་ཐུབ་ཀྱི་མི་འདུག་ཟེར། ད་དེ་བྱེད་ཐུབ་ཀྱི་མེད་པ་དེ་དེ་དཔེར་ན་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ནེ་ཐན་ཡ་ཧུ་དང་འབྲེལ་བའི་ཐོག་ནས་སྐད་ཆ་ཅིག་ག་རེ་བཤད་ལབ་ན། ད་དེ་ནེ་ཐན་ཡ་ཧུ་འདྲ་ལ་ཆ་མཚོན་པ་ན་སྲིད་འཛིན་ཁྲམ་གྱིས་ག་རེ་བསམ་རྒྱུ་ཚང་མ་ཁོ་བྱེད་ཀྱི་རེད་ལབ་རེད། ད་དེ་ཤུལ་ལ་རྡོག་རྡོག་ནེ་ཐན་ཡ་ཧུ་དེ་སྲིད་འཛིན་ཁྲམ་གྱི་རྒྱུག་ཁྱི་ག་ལ་བཏང་ཚུལ་གཡོག་པོ་ར་ཆགས་འདུག་ག་ད་ངས་ག་རེ་ལབ་རྒྱུ་ཚང་མ་བྱེད་ལབ་ན། དེ་སྐབས་སུ་ཨི་ཟི་རལ་དེ་ཡང་ག་ད་ཨ་རི་གི་ཆ་ཤས་ཡིན་རྒྱུ་རེད་ཆགས་འདུག་འོ་དེ་ག་ད་ཁོ་ག་ད་ག་ཟེར་དེ་ཨི་ཟི་རལ་གྱི་མཚོ་ཁ་ཚོགས་པའི་འགོ་ཁྲིད་ངོས་ནས་ད་དེ་ཚོ་གང་ལྟར་དཔེ་ཆ་འདྲ་བསྐུར་བྱས། ད་གང་ལྟར་ནེ་ཐན་ཡ་ཧུ་བརྗེད་ཡ་མ་རེད་ལབ་དེ་འདྲའི་གང་ལྟར་བས་ད་སྐྱོན་བརྗོད་དང་གང་ལྟར་ད་ཅིག་ཟུར་ཟ་ཞིག་བྱས་དེ་འདྲའི་ཡང་གནས་སྟངས་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མ་ཏིག་ཅིག་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་ཨི་རན་དེར་ད་ཅིག་གྲོས་ཚོགས་ཀྱི་ཡང་ཚོགས་མི་ཁ་ཤས་ངོས་ནས་ཡང་ད་ལྟའི་ཆ་ལ་བསམ་ཚུལ་ཁ་ཤས་ད་དེ་ག་ད་ལྟ་ཚེ་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཨི་རན་ངོས་ནས་སྐྱོན་འདོགས་ཁ་བོ་དང་རྒྱུན་ནས་བྱས་ཡ་མ་རེད། ད་གང་ལྟར་དཔུང་པ་དང་དཔུང་པ་ཐུག་ནས་སྐད་ཆ་བཤད་འོ་ཧྲང་ད་སྒྲོག་ཙེ་གཅིག་སྒང་ལ་བསྡད་ཅིག་གང་ལྟར་གྲོས་བསྡུར་བྱས་མ་གཏོགས། ད་ཨ་རིའི་བསྟན་རྒྱུ་ཆ་རྐྱེན་ཚང་མ་ཁས་ལེན་བྱས་མ་གང་ལྟར་ཨ་རིའི་གང་ལྟར་བཙིར་ཐག་དང་གནོན་ཤུགས་དེ་ཚོ་འོག་ལ་ཅིག་འགྲོ་བྱས་གྲོས་བསྡུར་དེ་རྩ་བ་ཉིད་ནས་བྱས་ཡ་མ་རེད་ལབ་ནས་དེ་འདྲ་ཡང་གང་ལྟར་བས་ད་བསམ་ཚུལ་འདྲ་བོ་ཅིག་བཤད། ཨ་ནི་ད་དེ་ཡིན་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་དེ་རིང་དེ་ད་ཚེས་26་ཉིན་སོ་ལ་ནི་ཨི་རན་གྱི་དེ་རེད་ད་ཅིག་ཕྱི་སྲིད་བཀའ་བློན་དང་ཨ་ནི་ཨི་རན་དེ་རེད་ད་ཅིག་གྲོས་ཚོགས་ཀྱི་ཚོགས་གཙོ་དེ་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ཀ་ཏར་ནང་ལ་ཅིག་སླེབས་ཡོད་དེ་རེད་གནས་སྟངས་རེད། ད་དེ་སླེབས་སྐད་ད་དེ་ག་ད་ལྟ་ཟེར་ལ་ཨ་རི་དང་ཨི་རན་ཁོ་ཚོ་གསུམ་ཁོ་ཚོ་བར་ལ་གྲོས་བསྡུར་ད་དེ་གི་གྲོས་བསྡུར་བྱས་སོང་ལ་ཡང་ཕེ་ཅིག་ཕར་ཚུར་གནས་ཚུལ་གསལ་བོ་བཟོ་ཡ་བཟོ་ར་ཡིན་ན་ག་ད་དེ་གི་གྲོས་བསྡུར་དེ་ཡག་པོ་ཅིག་འགྲོ་ཐུབ་ཡ་ཆེད་དུ་ཨ་ནི་ཡང་འགོ་ནས་གང་ལྟར་ད་པ་ཀི་སི་ཐན་གྱི་གྲོས་བསྡུར་པ་ཀི་སི་ཐན་བར་འདུམ་རྒྱག་ཡ་ཙམ་མ་ཡིན་པ་དེ་མཉམ་དུ་ད་ཀ་ཏར་ཡང་ག་དེ་ན་འཛུལ་བྱས་གང་ལྟར་ཕེ་ད་ཅིག་གྲོས་བསྡུར་ཅིག་བྱེད་ཀྱི་ཡོད་ཡང་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་འོ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་ག་ཟེར་དེ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་དེ་ད་ང་ཚོ་ག་ཟེར་དེ་ད་ཡང་རྗེས་ལ་ཕལ་ཆེར་གནས་ཚུལ་གསར་པ་དང་ལས་ཐོག་ཁ་རུ་སོ་ག་ཟེར་སླེབས་པ་ན་ཡང་ངས་སྐོར་བརྙན་ཐུང་བཟོ་ཐབས་བྱས་ཨ་ནི་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་དེ་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་ལ་ནི་ངས་བརྙན་ཐུང་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངས་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ཡང་ངས་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་དེ་འདྲ་བོ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ང་ཚོ་དེ་ལ་ཁ་གསལ་དེ་རྗེས་ལ་ག་ལེ་ག་ལེ་བཅར་ཡོང་། ལགས་སོ། ཐུགས་རྗེ་གནང་།